བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་15དང་ཕྱི་ལོ་2023ལོའི་ཟླ་བ་9པའི་ཚེས་29རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་དབུ་འབྱེད་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀྲ་ཤིས་ལྗོངས་གདན་སའི་བཤད་གྲྭ་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་གྱིས་རབ་གནས་དབུ་འབྱེད་མཛད་ཡོད་པ་རེད། ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་དབུ་འབྱེད་མཛད་སྒོའི་ཐོག་ལ་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་གཙོས་ཕྱི་ནང་གི་སྐུ་མགྲོན་དང་ས་གནས་མང་ཚོགས་བཅས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གཞུང་གིས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལ་དམ་དྲག་ཇི་ཙམ་བྱས་ཀྱང་གཞིས་བཞུགས་བོད་མི་ཡི་ཞུམ་པ་མེད་པའི་སྙིང་སྟོབས་ལ་བརྟེན་ནས་དུས་ད་ལྟའང་མི་ཉམས་རྒྱུན་འཛིན་གནང་བཞིན་ཡོད་ཅེས་དང་། དེང་གི་ཆར་རྒྱ་རིགས་གཙོ་བོར་གྱུར་བའི་ཕྱི་རྒྱལ་ཡུལ་གྲུ་ཁག་དང་ཚན་རིག་པའི་ཁྲོད་ལ་ནང་པའི་སེམས་ཁམས་རིག་པའི་ཐོག་ལ་དོ་སྣང་བྱེད་བཞིན་ཡོད་སྐོར་བཀའ་སྩལ་ཞིང་། མང་ཚོགས་ནས་ནང་པ་སངས་རྒྱས་པའི་ཆོས་ལས་གསུངས་པའི་སེམས་ཁམས་རིག་པའི་ཐོག་ལ་དོ་སྣང་བྱས་པ་བརྒྱུད། རང་རྒྱུད་ལ་ཞི་བདེ་དང་རིམ་པས་འཛམ་གླིང་ཞི་བདེ་བསྐྲུན་ཐུབ་རྒྱུའི་དགེ་མཚན་ཡོད་པའི་བཀའ་སློབ་ཕེབས་ཡོད་པ་རེད། ས་དེ་འདྲ་ཡིན་དུས་ཨེ་ནི་ཆོས་གྲོགས་ཚང་མ་ལོག་ལ་ཡ་ཅིག་གང་ལྟར་ནང་པའི་གཞུང་གི་ནང་ནས་ནང་པའི་ཨེ་ནི་ལྟ་གྲུབ་ཁས་བླངས་ནས་མ་བླངས་ནས་ནང་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་དེ་ཚོའི་གྲས་དོ་སྣང་ཏོག་ཙམ་བྱས་བྱས་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ཀྱི་ལུས་བདེ་བ་སེམས་སྐྱིད་པ་ཨེ་ནི། དེ་བརྒྱུད་ནས་དངོས་གནས་དྲང་གནས་ཀྱི་འཛམ་གླིང་ཞི་བདེ་ཟེར་ཡ་དེ། སེམས་ཞི་ཞིང་དུལ་བ་དེའི་ཐོག་ནས་འཛམ་གླིང་ཞི་བདེ་ཡོང་ཐུབ་ཡ་ཅིག་རེད། འཛམ་གླིང་ཞི་བདེ་དཀྲུག་མཁན་དེ་སེམས་ང་རྒྱལ་དང་ཕྲག་དོག་དང་དེ་འདྲའི་གི་གཞན་དབང་དུ་སོང་ནས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་གཅིག་གི་འཛམ་གླིང་དམག་ཆེན་དང་པོ་དམག་ཆེན་གཉིས་པ། ཨེ་ནི་ཐ་ན་པའི་དམག་ཆེན་གསུམ་པའི་གྲ་སྒྲིག་བྱས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་ལ་ཡ་དོ་སྣང་བྱེད་བསྡད་ཡ་རེད། དེ་འདྲའི་གཅིག་གི་ཁོ་གང་ལྟར་མཚམས་དེ་གི་སླེབས་བསྡད་ཡོད་རེད། དེ་ཡོང་ཡ་དེ་རང་གཅེས་འཛིན་གྱི་བློ་ཁོ་རའི་ཐོག་ནས་ཕྱིན་པ་མ་གཏོགས་གང་ལྟར་གཅིག་གི་གཞན་གཅེས་འཛིན་གྱི་བློ་དེ་འདང་གི་མི་འདུག་བ། ད་ང་རང་ཚོ་ཕྱོགས་གཅིག་ནས་འཛམ་བུ་གླིང་ག་ས་ག་ལ་ཡ་ཞི་བདེ་དེ་ཞི་བདེ་ཟེར་ནས་བཤད་ཀྱི་ཡོད་རེད། ཞི་བདེ་ཟེར་ཡ་དེ་སེམས་ནས་བཟོ་དགོས་རེད་མ་གཏོགས་ཨ་ནི་ཅིག་གནམ་ནས་བབས་ཡག་གི་བཟོ་འདྲ་ཅིག་ནི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར། ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། ཆོས་ཀྱི་ནང་ནས་ནང་པའི་ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། གང་ལྟར་སེམས་ཁམས་རིག་པ་དང་འབྲེལ་ནས་སེམས་ལྷོད་ལྷོད་ཅིག་ཡོང་ཡག་ད་དེ་ད་ཞེ་པོ་ཅིག་གི་འདི་རེད་ཤག་གང་ལྟར་ཞི་བདེ་ཡོང་ཡག་གི་ངོ་མ་དེ་འདི་རེད། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་རྟེན་དང་བརྟེན་པ་བཅས་གསར་བཞེངས་ལེགས་གྲུབ་ཟིན་པར་འཚམས་འདྲི་ཞུས་ཡོད་པ་རེད། གཟའ་འཁོར་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་དོན་ལྷག་མ་བསྐྱང་རྒྱུའི་ཚོགས་འདུ་ཕར་འགྱངས་ཀྱི་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱིས་གསལ་བསྒྲགས་སྤེལ་བའི་ནང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་49པའི་ནང་གསེས་གཉིས་པར། སྤྱི་འཐུས་ཉུང་མཐའི་གྲངས་ཚད་མ་ལོངས་པར་ཚོགས་འདུ་ཉིན་གྲངས་བདུན་ལ་ཕར་འགྱངས་བྱེད་དགོས་བྱུང་ན། ཚོགས་གཙོ་སྦྲེལ་པོས་ཚོགས་འདུ་ཕར་འགྱངས་ཀྱི་ཐག་གཅོད་བྱ་རྒྱུ་ཞེས་གསལ་བ་ལྟར། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་མུ་མཐུད་བསྐྱང་རྒྱུར་སྤྱི་འཐུས་ཉུང་མཐའི་གྲངས་ཚད་མ་ལོངས་པའི་དབང་གིས་ཚོགས་འདུ་རེ་ཞིག་ཕར་འགྱངས་དང་དུས་ཚོད་གཏན་འཁེལ་བྱུང་མཚམས་ལས་དོན་ལྷག་མ་རྣམས་མུ་མཐུད་བསྐྱང་རྒྱུ་ཡིན་པ་འཁོད་འདུག་གཟའ་འཁོར་སྔོན་མའི་རེས་གཟའ་ཉི་མའི་ཉིན་ཡུ་རོབ་ནང་པའི་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ལ་ཚོགས་མི་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོ་ཁག་ལ་ཐེ་བྱུས་བྱ་རྒྱུ་མཚམས་འཇོག་དགོས་པའི་སྤྱི་མོས་ཀྱི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། དེ་ཡང་ཡུ་རོབ་ནང་པའི་མཐུན་ཚོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཀྱི་བདག་དབང་ནི་བོད་མི་རྣམས་ལ་ཡོད་པ་བཞིན་བོད་བརྒྱུད་ནང་བསྟན་གྱི་ལམ་སྲོལ་ལྟར་ངོས་འཛིན་གནང་དགོས་སྐོར་གསུངས་པ་དང་སྦྲགས། བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་སླད་རྒྱ་ནག་གཞུང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་དགོས་པའི་རེ་སྐུལ་ཞུས་འདུག་ཐེངས་འདིར་ཡུ་རོབ་ནང་པའི་མཐུན་ཚོགས་ནས་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོ་དང་བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་ཐབས་ཐད་ལ་བསྒྲགས་གཏམ་སྤེལ་བར་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་བཀའ་བསུ་ཞུས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་Swiss Tibetan Friendship Association ཞེས་སུད་བོད་མཛའ་འབྲེལ་ཚོགས་པ་དབུ་བརྙེས་ཏེ་ལོ་ངོ་40འཁོར་བའི་དགའ་སྟོན་ཉིན་མོར་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་ཉེ་དུས་ཕྱི་ཚེས་23ཉིན་སུད་བོད་མཛའ་འབྲེལ་ཚོགས་པ་དབུ་བརྙེས་ཏེ་མི་ལོ་40འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཆོས་བཟང་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་དེ་སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱ་སི་བུག་ལི་མཆོག་ལ་ཕུལ་འདུག། གསུང་འཕྲིན་དེའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སུད་སི་གཞུང་མང་གཉིས་ནས་སུད་སི་ནང་གནས་སྡོད་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་ལ། སུད་བོད་མཛའ་འབྲེལ་ཚོགས་པ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་དང་ཡུལ་དེའི་ནང་བོད་དོན་གོ་རྟོགས་རྒྱ་ཆེ་སྤེལ་གནང་བར་ཐུགས་རྗེ་ཆེ་ཞེས་བཀའ་སྩལ་འདུག། སུད་བོད་མཛའ་འབྲེལ་ཚོགས་པ་དབུ་བརྙེས་ཏེ་མི་ལོ་40འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་ལགས་དང་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཆོས་བཟང་ལགས། སུད་སི་གྲོས་ཚོགས་འཐུས་མི་ཧྥེ་བི་ཡན་མོ་ལི་ན་ལགས་དང་གྲོས་ཚོགས་འཐུས་མི་པྲི་སྐ་བེ་རེར་ཧེ་མོ་ལགས། ཛུ་རིག་གྲོང་ཁྱེར་གྱི་བདེ་སྲུང་ལས་ཁུངས་ཀྱི་འགན་འཛིན་སྐུ་ཞབས་མཱ་རི་ཡོ་ཧྥེར་ལགས། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཞོན་བཅས་ལྷན་ཞུགས་གནང་འདུག། སྤྱིར་སུད་བོད་མཛའ་འབྲེལ་ཚོགས་པ་དེ་བཞིན་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་མཚོན་ཆེད་ཕྱི་ལོ་1983ལོ་ལ་གསར་འཛུགས་གནང་བ་ཞིག་རེད་འདུག། བདུན་ཕྲག་འདིའི་ནང་དཔལ་ལྡན་ཚོགས་གཞོན་མཆོག་གིས་དྲ་རྒྱའི་བདེ་འཇགས་ཚོགས་པའི་སྤྱི་ཁྱབ་འགན་འཛིན་མཆོག་དང་རྒྱ་གར་གྱི་ཕྱི་འབྲེལ་གསར་འགོད་མཐུན་ཚོགས་ཀྱི་གསར་འགོད་པ་བཅས་སོ་སོར་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྤྱི་འཐུས་རྒྱུན་ལས་ཚོགས་ཁང་དུ་ཁེ་ན་ཌར་རྟེན་གཞི་བྱས་པའི་Zero Point Security Corp ཞེས་དྲ་རྒྱའི་བདེ་འཇགས་ཚོགས་པའི་སྤྱི་ཁྱབ་འགན་འཛིན་སྐུ་ཞབས་Raphael Rohozinski མཆོག་དང་མཇལ་འཕྲད་གནང་འདུག། མཇལ་མོལ་སྐབས་ལ་སྐུ་ཞབས་ཁོང་གིས་ཚོགས་པའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་བདེ་འཇགས་ཡོང་ཐབས་ཐོག་ལ་མཉམ་རུབ་ཀྱིས་ལས་གཞི་འགྲོ་བཞིན་པའི་སྐོར་ལ་ངོ་སྤྲོད་གནང་འདུག། ཡང་ཉིན་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱ་གར་གྱི་ཕྱི་འབྲེལ་གསར་འགོད་མཐུན་ཚོགས་ཀྱི་གསར་འགོད་པ་རྒན་པ་གསུམ་དང་མཇལ་མོལ་ཡང་གནང་ཡོད་པ་རེད། མཇལ་མོལ་སྐབས་ལ་དཔལ་ལྡན་ཚོགས་གཞོན་མཆོག་གིས་གསར་འགོད་པ་ཁོང་རྣམས་ལ་བོད་ནང་རྒྱ་ནག་གཞུང་གིས་སོ་ལྟའི་པར་ཆས་གང་སར་བཙུགས་ཏེ་བོད་མི་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་དང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་དང་བཅས་པ་རྩ་མེད་བཟོ་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐོར་དང་། ད་ག་ནང་བཞིན་བོད་ཕྲུག་ས་ཡ་གཅིག་ལྷག་རྒྱ་ནག་གཞུང་གིས་བཙན་དབང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་གི་ནང་སློབ་འཇུག་བྱེད་བཞིན་བོད་རིགས་རྒྱ་རིགས་སུ་བསྒྱུར་ཐབས་བྱེད་བཞིན་པ་སོགས་བོད་ནང་གི་ཛ་དྲག་གནས་སྟངས་ཁག་གསལ་སྟོན་གནང་འདུག། གསར་འགོད་པ་ཁོང་རྣམ་པས་བཞུགས་སྒར་རྡ་ས་ཁུལ་དུ་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད། བཞུགས་སྒར་ཁུལ་དུ་རྟེན་གཞི་བྱས་པའི་བསྟི་གནས་ཁང་ཁག་དང་ཚོགས་པ་ཁག་ལ་འཚམས་གཟིགས་སོགས་གནང་ཡོད་པ་རེད། གཞི་རྩའི་གསར་འགོད་པ་ཁོང་རྣམ་པ་བཞུགས་སྒར་རྡ་སར་ཕྱི་ཚེས་24ནས་27བར་བོད་ཀྱི་གནད་དོན་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སོགས་ཀྱི་ཐོག་ལ་རྒྱུས་མངའ་དང་མཁྱེན་རྟོགས་ཡོང་སླད་ཆེད་ཕེབས་གནང་བ་ཞིག་རེད་འདུག། བལ་ཡུལ་སྐུ་ཚབ་དོན་ཁང་གིས་ཧི་མ་ལ་ཡའི་ནང་པའི་དཔེ་མཛོད་དང་ལེགས་བྱང་བསྟི་གནས་ཁང་གི་མཐུན་འགྱུར་གོ་སྒྲིག་འོག་ལ། ཉེ་དུས་ཕྱི་ཚེས་22ཉིན་བལ་ཡུལ་མཆོད་རྟེན་ཉེ་འདབས་ཏིན་ཅུ་ལི་ཡོལ་མོ་དགོན་པར་བལ་ཡུལ་བོད་བརྒྱུད་ནང་བསྟན་རིས་མེད་མཁས་པའི་བགྲོ་གླེང་ཐེངས་དང་པོ་ཞེས་པ་དབུ་འཛུགས་བསྐྱངས་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་ཕྱི་ལོ་2011ལོའི་ཆོས་ཚོགས་ཐེངས་11པའི་ཐོག་ལ་བཀའ་སློབ་ཕེབས་དོན་གཞིར་བཞག་བལ་ཡུལ་ནང་ཡོད་པའི་བོད་བརྒྱུད་ནང་བསྟན་ཆོས་ལུགས་ཕན་ཚུན་ངོ་སྤྲོད་དང་དམ་ཚིག་འོ་ཆུ་གཅིག་འདྲེས་ཡོང་སླད་ཆོས་བརྒྱུད་སོ་སོའི་ཐུན་མོང་མ་ཡིན་པའི་ཆོས་འབྱུང་དང་བཤད་སྒྲུབ་གཉིས་ཀྱི་སྒོ་ནས་མི་ཉམས་རྒྱུན་འཛིན་གནང་ཕྱོགས་སྐོར་ལ་བགྲོ་གླེང་སྐོང་ཚོགས་གནང་འདུག་པ་དང་། བགྲོ་གླེང་དེའི་ཐོག་ལ་བོད་ཀྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་སྐྱབས་གནས་བླ་སྤྲུལ་དགེ་བཤེས་མཁན་པོ་དང་སློབ་དཔོན་རྣམ་པ་ལྷན་ཞུགས་ཀྱིས་གསུང་བཤད་གནང་འདུག། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་རྟ་མང་སྤྲུལ་སྐུ་བློ་བཟང་རྣམ་རྒྱལ་རིན་པོ་ཆེ་མཆོག་དང་བལ་ཡུལ་སྐུ་ཚབ་དོན་གཅོད་རྩིབས་རི་ལོ་པཎ་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས། བལ་ཡུལ་ནང་པའི་ཆོས་ཚོགས་ཀྱི་ཚོགས་གཞོན་གཙོས་པའི་ཀཐ་མན་ཌུ་དང་སྤོག་ར་ཤ་བ་ར་གསུམ་གྱི་ས་གནས་འགོ་འཛིན་རྣམ་པ་ཚོ་མི་གྲངས་350ལྷག་འདུ་འཛོམས་གནང་འདུག། འདི་དང་འབྲེལ་ཡང་རེས་གཟའ་ཟླ་བའི་ཉིན་ལ་བལ་ཡུལ་བྱང་དགུན་ཆོས་ཐེངས་13པའི་དབུ་འབྱེད་མཛད་སྒོར་བལ་ཡུལ་སྐུ་ཚབ་དོན་གཅོད་རྩིབས་རི་ལོ་པཎ་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་སྐུ་མགྲོན་གཙོ་བོར་མགྲོན་འབོད་ལྟར་ཆེད་ཕེབས་ཡང་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།